ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་བོད་རྒྱལ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་བཤད་རྒྱུ། བོད་ཀྱི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡིས་བཞུགས་སྒར་ཕོ་བྲང་དུ་དེང་སྐབས་རྒྱ་ནག་གི་དཀའ་རྙོག་གཙོ་བོ་དེ་ནི་ཡུལ་དེའི་ནང་རང་དབང་དང་དམངས་གཙོ། ཁྲིམས་ཀྱི་དབང་སྒྱུར་ལ་སོགས་མེད་པས་ཡིན་ཞེས་བཀའ་སྩལ་འདུག། ཕྱི་ཚེས་11གི་ཚེས་2ནས་འགོ་འཛུགས་ཀྱིས་ཕྱི་ཚེས་3གི་བར་གྱི་བཞུགས་སྒར་ཕོ་བྲང་དུ་རྒྱལ་བ་རིན་པོ་ཆེ་ཡིས་སྔོན་ཆད་རྡ་རམ་ས་ལར་ཕྱག་ལས་དང་རོགས་རམ། ཆོས་ཕྱོགས་སློབ་གཉེར་བྱས་ནས་བསྡད་མྱོང་མཁན་གྱི་ཕྱི་རྒྱལ་ཡུལ་ལུང་འདྲ་མིན་གྱི་མི་སྣ་180ལྷག་ལ་མཇལ་འཕྲད་ཀྱི་དུས་སུ་ཤར་ནུབ་ཀྱི་དབྱེ་བ་དང་ནང་ཆོས་ཀྱི་ལྟ་གྲུབ་ལ་སོགས་པའི་ཐད་ལ་བཀའ་སྩལ་ཡོད་པ་དང་། ཡང་དེ་དང་ཆབས་ཅིག་ཕྱི་གླིང་བ་དེ་ཚོས་ཀྱང་ཕྱི་ནང་གི་གནས་ཚུལ་སྤྱི་དང་། ལྷག་པར་དུ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དང་ནུབ་ཕྱོགས་པའི་མ་རྩ་རིང་ལུགས་པའི་སོགས་ལ་བཀའ་འདྲི་ཞུས་པར། རྒྱལ་བ་རིན་པོ་ཆེ་ཡིས་དེ་ནི་ཁྲིམས་ཀྱི་དབང་སྒྱུར་དང་དཔལ་འབྱོར། གསར་འགྱུར་ལས་རིགས་ཚོགས་པའི་དབང་སྒྱུར་བྱས་ཡོད་པ་དེ་དཀའ་རྙོག་གི་རྒྱུ་རྐྱེན་གཙོ་བོ་རེད་ཅེས་བཀའ་སྩལ། ཟླ་སྔོན་མར་མཚོ་སྔོན་ཞིང་ཆེན་ཁོངས་ཀྱི་མདོ་སྨད་ཀྱི་ས་ཆ་མང་བོ་ཞིག་ནས་སློབ་མ་ཁྲི་སྟོང་མང་བོས་མཚོ་སྔོན་གྱི་སློབ་གསོའི་བཅོས་བསྒྱུར་འཆར་འགོད་རྩ་གནད་སྲིད་ཇུས་ལ་ངོ་རྒོལ་དང་གཞུང་ལ་རེ་སྐུལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་བྱས་ཡོད་པ་མ་ཟད། ཉེ་ཆར་བོད་ནང་གི་རྩོམ་པ་པོ་གྲགས་ཅན་གཅན་མེ་སྟག་དང་ལྡོན། དགུ་རོང་སྤུན་གྲོལ། མི་ལ་ཙི་ཙི། སྒོ་ཡོན་སོགས་ཀྱིས་རྩོམ་ཡིག་གི་ལམ་ནས་སློབ་མའི་རེ་འདོད་ལ་དོ་སྣང་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་སྟོན་བཞིན་ཡོད་པ་ལྟར། གཅན་མེ་སྟག་ལགས་ཀྱི་རྩོམ་ཡིག་ནང་ཁོང་ཉིད་ལོ་20འི་རིང་དགེ་རྒན་གྱི་ཕྱག་ལས་གནང་མཁན་ཞིག་ཡིན་པའི་ཆ་ནས། ད་བར་མཚོ་སྔོན་གྱི་སློབ་གསོའི་ལས་དོན་ལ་ཁས་ལེན་དང་། ལྷག་པར་དུ་སྐད་གཉིས་དང་སྐད་མང་ཤེས་ལྡན་མི་སྣ་འབོར་ཆེན་སྐྱེད་སྲིང་དང་། མཚོ་སྔོན་སློབ་གསོ་ཐིན་གྱིས་ད་རུང་མུ་མཐུད་དུ་སློབ་གསོའི་ལས་དོན་ཐད་རྒྱ་སྒོར་ས་ཡ་མང་བོ་གཏོང་སྲིད་ཀྱི་ལས་གཞིར་བསྔགས་བརྗོད་དང་འབྲེལ། ཁོང་གིས་སློབ་གསོའི་ལས་དོན་ཐོག་ལོ་མང་རིང་ཕྱག་ལས་གནང་བཞིན་པའི་ཉམས་མྱོང་ལས་རྒྱ་སྐད་གཙོ་བོར་བཞག་ནས་བོད་རིགས་སློབ་མར་སློབ་ཁྲིད་བྱེད་སྲིད་ཀྱི་བསྒྱུར་བཅོས་དེ་དོན་དངོས་དང་མི་འཚམ་པ་འགྲེལ་བརྗོད་བྱས་ཡོད། དེ་མིན་ད་རུང་རྩོམ་ཡིག་སྤེལ་མཁན་ཇེ་མང་དུ་འགྲོ་གི་ཡོད་ན་ཡང་། ཉིན་ཤས་རྗེས་སུ་ཕྱི་ལོགས་ནས་ན་གཞོན་གསར་བ་དང་སེང་རྡོར་དྲ་བ། མཚོ་སྔོན་པོའི་བོད་ཡིག་ཟིན་བྲིས་སོགས་སྒོ་འབྱེད་མི་ཐུབ་པས། ད་བར་བོད་ནང་གི་རྩོམ་པ་པོ་ཇི་ཙམ་གྱིས་དེའི་ཐད་རྩོམ་ཡིག་སྤེལ་ཡོད་པ་ཤེས་རྟོགས་བྱེད་ཐུབ་བྲལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་གི་ཐོག་ནས་སློབ་ཚན་ཁྲིད་ཕྱོགས་ཀྱི་ཐད་དམ་དྲག་ཆེ་རུ་བཏང་བར་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་སྤྲོད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་མི་ལོ་50འཁོར་བའི་དུས་དྲན་ཉིན་མོ་གི་སྐབས་དང་བསྟུན་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ཀྱི་ནང་། རྒྱ་ནག་གཞུང་ཕྱོགས་ནས་བོད་ཀྱི་སྐད་ཡིག་སློབ་སྦྱོང་དང་བཀོལ་སྤྱོད། འཕེལ་རྒྱས་ཀྱི་རང་དབང་བཅས་ལ་དམ་དྲག་ཤུགས་ཆེར་བྱེད་བཞིན་པའི་བྱ་སྤྱོད་དེ་ལ། བོད་མདོ་སྨད་ཕྱོགས་ནས་བོད་མི་ཤེས་ཡོན་ཅན་དང་དགེ་རྒན། སློབ་མ། མི་སེར་དཀྱུས་མ་དང་བཅས་པས་ངོ་རྒོལ་ཤུགས་ཆེ་བྱས་དང་བྱེད་བཞིན་པར། རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་སྤྲོད་དགོས་པའི་འབོད་སྐུལ་ནན་པོ་བྱས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་འོས་འདེམས་ཁྲོད། གྲོས་ཚོགས་འོག་མའི་འཐུས་མིའི་འོས་བསྡུའི་ནང་དམངས་གཙོ་ཚོགས་པར་ཕམ་ཉེས་བྱུང་སྟེ། གྲོས་ཚོགས་ཀྱི་ཚོགས་གཙོའི་རྐུབ་སྟེགས་ཤོར་བའི་གནས་སྟངས་ལ། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་ལ་ཐུགས་གསོའི་འཚམས་འཕྲིན་ཞིག་ཕུལ་བའི་ནང་གསུངས་དོན། ད་རེས་ཀྱི་ཨ་རིའི་བར་མའི་འོས་བསྡུའི་འབྲས་བུ་དེ་མཐའ་མའི་འབྲས་བུར་ཁྱེད་ཀྱིས་དགོངས་པ་བཞེས་གི་མེད་པར་ཡིད་ཆེས་དང་བཅས། གྲུབ་འབྲས་དེ་ཨ་རིའི་མི་མང་གི་རྒྱལ་ཁ་དང་གཡོ་འགུལ་ལྡན་པའི་ཨ་རིའི་དམངས་གཙོའི་ཁྱད་ཆོས་ཤིག་མཚོན་གྱི་ཡོད་པས་ན། འདིར་ང་ཚོས་ཁྱེད་ཀྱིས་འདས་པའི་རིང་ཨ་རིའི་མི་མང་ལ་ཞབས་ཕྱི་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ཁྱེད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བའི་ཐབས་ལམ་ལ་རྒྱབ་སྐྱོར་དང་། བོད་དོན་ཐོག་ལྷག་བསམ་ཟོལ་མེད་ཀྱིས་རྒྱབ་སྐྱོར་དང་ཐུགས་ཁུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་སོགས་བཀོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཁི་མུན་དེང་སྐབས་རྒྱ་ནག་ནང་འཚམས་འདྲིར་སོང་ཡོད་པ་ལྟར། ཁོང་གི་འཇང་ཁུལ་གྱི་སྐད་ཆ་ལ་ཕྱི་ཕྱོགས་ནས་སྐྱོན་བརྗོད་ཕོག་རྗེས། ད་གཟོད་འགྲོ་བ་མིའི་ཐོབ་ཐང་གི་སྐོར་གླེང་ཙམ་བྱས་ཡོད་པ་རེད། བན་ཁི་མུན་དང་ཧུའུ་ཅིན་ཐའོ་རྣམ་གཉིས་མཇལ་འཕྲད་ཀྱི་དུས་སུ། སྤྱི་ཁྱབ་དྲུང་ཆེ་ཡིས་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་གི་སྐོར་གླེང་ཙམ་ཡང་མ་བྱས་པར། 2011ལོ་གི་རྒྱལ་ཚོགས་ཀྱི་དྲུང་ཆེ་འོས་འདེམས་ཀྱི་སྐབས། ཁོང་བསྐྱར་དུ་དྲུང་ཆེ་ལ་འོས་འདེམས་བྱས་པར་རྒྱབ་སྐྱོར་འཚོལ་ཐབས་བྱས་པར་བརྟེན། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་ཁ་རྡུང་བཏང་བའི་རྗེས། བན་ཁི་མུན་གྱིས་འགྲོ་བ་མིའི་ཐོབ་ཐང་གི་སྐོར་རྒྱ་ནག་གི་དཔོན་རིགས་ཚོ་ལ་གླེང་སློང་བྱས་ཡོད་ལུགས་ཁོང་གི་མགྲིན་ཚབ་པས་བརྗོད་ཡོད་པ་རེད། ཟླ་བ་འདིའི་ཚེས་4ཉིན་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཧྥ་རན་སིའི་ནང་རྒྱལ་དོན་གཟིགས་སྐོར་ལ་ཕེབས་རྒྱུ་ཡིན་པ་ལྟར། ཚེས་2ཉིན་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གི་འགྲོ་བ་མིའི་ལྟ་ཞིབ་ཚོགས་པས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ། སྐབས་དེར་ཧྥ་རན་སིའི་སྲིད་འཛིན་ནེ་ཁོ་ལ་སི་སར་ཁོ་ཟི་ནས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་གླེང་སློང་བྱེད་དགོས་ཞེས་ཛ་དྲག་གི་འབོད་སྐུལ་བྱས་ཡོད་པ་མ་ཟད། ལྷག་པར་དུ་རྒྱ་ནག་གི་བཙོན་དུ་ཡོད་པའི་ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོ་གློད་གྲོལ་གཏོང་བའི་སྐོར་གླེང་སློང་བྱེད་དགོས་པའི་འབོད་སྐུལ་བྱས་ཡོད། དེ་བཞིན་ཚེས་4ཉིན་ཕ་རི་སི་ནང་ཡོད་པའི་རྒྱལ་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱིས་གྲོང་ཁྱེར་ཕ་རི་སི་གི་ཐང་ཆེན་དུ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། སྨྲ་བརྗོད་རང་དབང་ཆེད་བཙོན་དུ་ཚུད་པའི་སྐུ་ཞབས་ལིའུ་ཞའོ་པོ་ལ་ཉེས་པ་གང་ཡང་མེད་པས་མྱུར་དུ་གློད་གྲོལ་ཆེད་འབོད་སྐུལ་དང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མི་མང་ལ་འགྲེལ་བརྗོད་བྱེད་རྒྱུ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།